ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། 1914་ལོར་བོད་དང་དབྱིན་ཇི། རྒྱ་ནག་གསུམ་པོ་ཡིས་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་སིམ་ལ་ཆིངས་བཞག་ནས་ད་ལོ་ཡི་སྤྱི་ཟླ་7་པའི་ཚེས་3་ཉིན་ལ་ལོ་ངོ་107་འཁོར་ཡོད་པ་རེད། དེས་ན་དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་རྒྱ་གར་དང་བོད་ཀྱི་ས་མཚམས་སུ་རྒྱ་དཀར་ནག་གི་ས་མཚམས་རྩོད་རྙོག་ཆེན་པོ་ཡོད་པའི་རྒྱབ་ལྗོངས་འོག་ཏུ། ཤིང་སྟག་སིམ་ལ་ཆིངས་ཡིག་གི་གལ་གནད་དང་ཤུགས་རྐྱེན། དེ་བཞིན་མེག་མ་ཧན་ས་ཐིག་བཅས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེ་ཡི་ཐོག་ལ་བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་གྲགས་ཅན་འཇམ་དབྱངས་ནོར་བུ་ལགས་གདན་འདྲེན་ཞུས་ཡོད། རྒན་འཇམ་དབྱངས་ནོར་བུ་ལགས་དེ་རིང་སི་ཀའིཔ་དྲ་ལམ་བརྒྱུད་ནས་ང་ཚོའི་ཀུན་གླེང་ལས་རིམ་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་དང་། ཐོག་མ་དེ་ལ་རྒན་ལགས་ནས་ད་1914་ལོ་ལ་བོད་དང་སྐབས་དེ་དུས་ད་རྒྱ་གར་གྱི་བདག་པོ་དབྱིན་ཇི་རེད། དེ་རྒྱ་ནག་མི་སེར་རྒྱལ་ཁབ། ད་རྒྱལ་ཁབ་གསུམ་པོའི་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་སིམ་ལ་ཆིངས་ཡིག་དེ་བཞག་ནས་ད་ད་ལོ་གི་སྤྱི་ཟླ་7་པའི་ཚེས་3་ཉིན་ལ་ལོ་107་འཁོར་གྱི་ཡོད་རེད། དང་པོ་དེ་ལ་ད་ཤིང་སྟག་སིམ་ལ་ཆིངས་ཡིག་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་གི་འོག་ནས་བྱུང་ཡོད་རེད། དེ་གི་ནང་ལ་ད་རྒྱལ་ཁབ་གང་དང་གང་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་སྐོར་ནས་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། བྱས་ཙང་ད་འདི་ཆིངས་རྟགས་དེ་ད་འདི་སིམ་ལའི་ཆིངས་རྟགས་བཞག་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་བོད་པའི་ཐོག་ལ་ཡིན་ནའི་ངས་བསམ་ན་འདིའི་དོན་འདི་ག་ཉམས་ཞིབ་ཤུགས་ཆེན་པོ་རུ་ཞུ་མི་འདུག་མི་ཚོས་ཁོ་གནད་འགག་ཡང་ངས་བསམ་ཆེན་པོ་ཞེ་དྲག་ཟེར་གི་མི་འདུག་བྱས་ནས་འདིའི་ཐོག་ལོ་རྒྱུས་ཏོག་ཙམ་ཞུས་པ་ཡིན་ན། གནད་འགག་ཆེན་པོ་ཅིག་ག་རེ་རེད་ཟེར་ན་འདིའི་དུས་ཚོད་དེ་ག་ཚོད་རེད། དབྱིན་ཇི་ད་གཞི་ནས་ད་བོད་པའི་གནད་འགག་རེད་ཧ་གོ་བྱས། ད་བོད་ད་དབྱིན་ཇིའི་བར་དུ་ད་འདིའི་ནང་ནས་རྒྱ་གར་ད་ས་མཚམས་བར་དུ་གི་དེ་ཐག་གཅོད་ཡ་དེ་གནད་འགག་ཞེ་པོ་ཅིག་ད་དེ་དུས་དབྱིན་ཇིའི་དེ་དུས་དེ་རེད། ད་རྒྱ་གར་གཞུང་གི་ནང་ཡོད་པའི་ཕྱི་སྲིད་བློན་ཆེན་སར་ཧེན་རི་མེག་མ་ཧོན་ཟེར་མཁན་ཅིག་ཡོད་རེད། ཁོ་རང་དཔེ་མ་སྲིད་པ་དེ་འདྲའི་དབྱིན་ཇིའི་ལས་བྱེད་ནང་ནས་དེའི་ནང་ཕྱི་སྲིད་ཀྱི་ལས་ཀའི་ཐོག་གནད་འགག་ཆེན་པོ་ཞེ་དྲག་རེད། འདི་བོད་ཀྱི་འདི་སྐོར་ལ་གཅིག་པོ་མ་རེད། གཞུག་གུ་ལ་དཔེ་ད་ལྟ་ཨ་རབ་ལུང་པ་དང་དེ་ཚོ་ལ་དམག་ཆེན་དང་པོའི་རྗེས་ལ་མང་པོ་ཐག་གཅོད་བྱས། སི་རི་ཡ་དང་ཨི་རག་དང་དེ་ཚོ་གང་ག་ས་མཚམས་དང་དེ་ཚོ་འཐེན་ཡ་དེ་ཚོ་ནང་ཇུས་གཏོགས་ཞེ་དྲག་ཡོད་མཁན་ཅིག་རེད། ཙང་མི་གནད་འགག་ཆེན་པོ་ཞེ་དྲག་ཅིག་ཁོ་རང་གི་འདིའི་ཐོག་ལ་དེ་དུས་དགོངས་པ་ཅིག་བཞེས། དེའི་ནང་ནས་བོད་གཞུང་གི་འདི་རྒྱལ་བ་སྐུ་ཕྲེང་13་ཕར་བོད་ཕེབས་ཚར་དུས་ད་འབྲེལ་བ་ཡག་པོ་ཅིག་བྱོས་བྱས། ང་ཚོའི་བློན་ཆེན་བེལ་བློན་ཆེན་ཟེར་ཡ་འདི་ང་རང་ཚོ་རང་གང་དུ་འཐུས་མི་སུ་ཅིག་བཀའ་མོལ་གནང་ས་རུ་ཡོད་པ་དབྱིན་ཇིའི་ནང་ཡོད་དུས། བྱས་ཙང་བོད་པ་དང་དབྱིན་ཇིའི་ཐོག་ནས་ཅིག་ད་ག་ཚོད་རེད། འབྲེལ་བ་བྱེད་ཡ་དང་ས་མཚམས་ཐོག་སྐད་བཤད་ཡ་འདི་ནང་ད་གནད་འགག་ཆེ་ཤོས་འདི་རྒྱ་མི་གི་འདི་སྔོན་ལ་རྩ་བ་རང་ནས་དེ་ག་ཚོད་རེད། སྐད་ཆ་བཤད་ཡ་དང་འདིའི་ཐོག་ཐག་གཅོད་བྱེད་ཡ། བོད་པའི་ཐོག་ལ་ཅིག་ཏོག་ཙམ་བསམ་བཏང་ཡ་ཅིག་རྩ་བ་རང་ནས་མེད་དུས་རྙོག་དྲ་ཅིག་ཡོད་རེད། བྱས་འདིའི་སྐབས་དེ་ག་རེ་ཟེར་ན། དབྱིན་ཇི་གཞུང་རང་གི་ཁེ་བཟང་ཅིག་ག་རེ་ཡོད་རེད་ཟེར་ན། དེ་དུས་རྒྱ་གཞུང་འདི་གསར་པ་རེད། ད་དེ་དུས་ད་མན་ཇུ་གོང་མ་ཞིག་ད་བུད་ཚར་བ་རེད། འདིའི་སྔོན་ནས་ད་ཅིག་ག་ཚོད་མི་སེར་རྒྱལ་ཁབ་བཙུགས་ཡག་འདི་བྱེད་དུས་ཅིག་འདི་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གིས་ལམ་སང་ཁས་མ་ལེན་པ་བྱས། ཡིན་ལ་མེད་ལ་མང་པོ་བྱེད་དུས་དབྱིན་ཇིས་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནག་གཞུང་ལ་དེ་དུས་ཀྱི་བོད་པ་དང་ང་རང་ཚོ་སུམ་ཆ་བསྡད་བྱས་སྐད་ཆ་བཤད་པ་ཡིན་ན། ང་རང་ཚོ་སྐད་བཤད་པ་ཡིན་ན་ཁོང་ཚོས་ཨེ་ནི་རྒྱ་གཞུང་འདི་ངོས་ལེན་རང་གཙང་མ་བྱེད་མཁན་གཞུང་རང་ཡིན་པ་དེ་རེད་པ། ཤེས་པ་འདིའི་སྔོན་ལ་མན་ཇུ་གོང་མ་རང་མ་གཏོགས་ང་ཚོས་ངོས་ལེན་བྱེད་ཀྱི་ཡོད་མ་རེད་པ། བྱས་གཞུང་གསར་པ་དེ་མི་སེར་རྒྱལ་ཁབ་གཞུང་གསར་པ་དེ་ངོས་ལེན་བྱེད་ཡ་དེ་ཐག་གཅོད་བྱས་ཙང་རྒྱ་མི་གཞི་ནས་ཨེ་ནི་བོད་པ་མཉམ་པོ་སྐད་བཤད་ཡ་དེ་རྒྱ་མིས་ཁས་ལེན་པ་རེད་མ་གཏོགས་འདིའི་སྔོན་ལ་ཁས་ལེན་གྱི་ཡོད་མ་རེད་ད་སྐྱོན་རེད་པ། བྱས་ཙང་འདིའི་གནད་འགག་ཆེན་པོ་ཅིག་འདི་ཡོད་རེད། རྒྱ་མིས་ཁས་ལེན་བྱས་སྐད་ཆ་བཤད་ཡ་རེད། གཞུག་གུ་མ་ཚང་རྒྱ་མིས་ད་སིམ་ལ་ཆིངས་རྟགས་འདི་ལ་ས་ཡིག་མ་བརྒྱབ་པ་རེད། བྱས་ནས་ཕ་གིར་ཡོང་བ་ཁོ་རེ་ཙམ་གྱིས་ད་བོད་འདི་བོད་དབྱིན་ཇི་རྒྱ་འདི་རྒྱལ་ཁབ་གསུམ་ལོགས་ཀ་གསུམ་དམིགས་བསལ་ཡིན་པ་འདི་ཐག་ཆོད་པ། བྱས་ཙང་འདིའི་སྐད་ཆ་འདི་དེ་དུས་སིམ་ལ་ནང་གནད་འགག་ཆེན་པོ་ཞེ་དྲག་བརྩིས་བྱས་འཛམ་བུ་གླིང་ནང་ལ་དེ་དུས་ཀྱི་སྐབས་ཀྱི་རེད་པ། ཚགས་པར་དང་དེ་ཚོར་བལྟས་པ་ཡིན་ན་གང་གའི་གནད་འགག་ཆེན་པོ་བརྩི་གི་འདུག་ཨ། སིམ་ལ་ལྟར་ལ་ཕྱི་རྒྱལ་རྒྱལ་ཁབ་གཞན་དག་དེ་ཚོར་འདི་ན་རི་པིན་ཨུ་རུ་སུ་ད་ཁོ་ཚོ་གྲས་ཇུས་གཏོགས་ཡོད་བྱེད་མཁན་གྲོངས་མཁན་བྱས་ནས་འདི་སྐབས་ལ་ཇུས་གཏོགས་མེད་མཁན་དེ་ཚོ་ཁོ་རང་ཚོ་སྐུ་ཚབ་བཟོ་འདྲ་དང་སོ་པ་བཟོ་འདྲ་བཏང་པའི་གནས་ཚུལ་ཞིག་ནས་གོ་ཡག་འདུག་བྱས་ཙང་དེ་དུས་གནད་འགག་ཆེན་པོ་ཞེ་དྲག་ཆགས་པ་རེད། ཚོགས་འདུ་འདི་སིམ་ལ་ལ་ད་ཁོ་ཚོས་མཛད་སྒོ་དང་དེ་ཚོ་ཚུགས་པ་རེད། བྱས་ནས་གཞུག་གུ་ཤུགས་ཆེ་དེ་ལྡི་ལི་ལ་ཚུགས་ཤག་ཁོ་ཚོ། དེ་ལྟར་ཁོ་ལས་སླ་པོ་བྱས་ཏེ་ཉི་མ་ཁ་ཤས་གཅིག་པོ་མ་རེད། ཚོགས་འདུ་སྐད་ཆ་བཀའ་མོལ་གནང་བ་གཅིག་པོ་མ་རེད། ད་ས་བཀྲ་བཟོ་ཡག་ད་དེ་ཚོ་དུས་ཚོད་ཞེ་དྲག་འགོར་ཡག་ཅིག་བྱས་བྱས། ད་འདིའི་ནང་ལ་གནད་འགག་ཆེ་ཤོས་གཅིག་ང་རང་ཚོའི་ཐོག་ནས་བོད་པའི་ཐོག་ནས་ཡིན་ནའི་ང་རང་ཚོའི་སྐུ་ཚབ་འདི་ད་ཤ་ཁྲ་བློན་ཆེན། དཔེ་མ་སྲིད་བོད་པའི་ནང་ལ་ད་ག་ཚོད་རེད། དེ་དུས་ཀྱི་ངོས་ནས་ཕྱི་རྒྱལ་ཐོག་ལ་གནས་ཚུལ་དབུ་ཚོས་གནང་མཁན་ཕྱག་ལས་གནང་ཐུབ་མཁན་གནས་ཚུལ་མགོ་ཚོས་པོ་བོད་པའི་རྒྱལ་རབས་ལོ་རྒྱུས་དང་དེ་ཚོ་གང་ག་ཐོག་ལ་ དཔེ་མ་སྲིད་པ་ཅིག་ག་ས་སྐུ་ཡོན་ཆེན་པོ་ཡིན་མཁན་ཅིག་གིས་ང་རང་ཚོ་སྐུ་ཚབ་དོན་གནང་བྱས་དཔེ་མ་སྲིད་པ་གྱོང་པོ་ཕྱག་ལས་གནང་བྱས་ཕ་གི་ནང་ལ་ད་དེ་ཕྱི་རྒྱལ་དེ་ཚོ་དེ་དུས་འཐུས་མི་ཡོད་མཁན་དེ་ཚོ་གང་ག་སར་ཧེན་རི་མེག་མ་ཧོན་ཟེར་མཁན་ཁོ་རང་གིས་དེ་ལབ་ཤག་པས། ད་ཤར་བློན་ཆེན་དེ་པས་ད་ལྟ་ང་ཚོ་ཕྱི་རྒྱལ་གྱི་ཌི་པི་ལོ་མེ་ཊི་སི་དེ་འདྲ་ཡོད་རེད་པ། ད་ག་ནང་བཞིན་ཡང་དུ་ཡོ་རོབ་རང་གི་མི་ཚོ་བར་དུ་ད་ལྟ་ཕྱི་སྲིད་ཐོག་ནས་བཀའ་མོལ་གནང་མཁན་འདི་འདྲའི་ནང་བཞིན་གྱི་གཅིག་གི་སྐུ་ཡོན་ཡོད་མཁན་ཅིག་འདུག་ཟེར་བ་ཧ་ར་ཞིག་ལས་ཤག་བློན་ཆེན་དང་ཁོ་རང་བློན་ཆེན་མཉམ་དུ་ཨེ་ནས་ད་འདི་ཁོ་རང་གི་ལས་རོགས་ང་ཚོའི་ཁྲིམས་དཔོན་ཁྲིད་གནང་ཡོད་རེད། འདི་མཉམ་པོ་ཨེ་ནས་ད་ང་ཚོས་ད་འདི་སྔོན་མ་དེ་ང་ཚོའི་ག་ཚོད་འདི་ཡོད་རེད། ད་ཙི་ཀྲུང་ཅི་མཉམ་དུ་བྱས་ཁོང་ཚོ་གསུམ་གྱིས་ད་ཞེ་དྲག་ཕྱག་ལས་སྔོན་མ་གནང་ཤག་བྱས་འདིའི་སྐབས་དེ་ང་རང་ཚོ་བོད་པའི་ཡང་ད་ཕྱི་སྲིད་ཐོག་ལ་རྒྱལ་ཁ་ཆེན་པོ་ཞེ་དྲག་ཐོབ། གནད་འགག་ཆེ་ཤོས་ག་རེ་རེད་ག་ཟེར་ན་ད་ང་རའི་ལྟ་ཕྱོགས་ཐོག་ལ་རེད། དེའི་སྐབས་དེ་འདི་སྔོན་ལ་ང་རང་ཚོས་དེ་རྒྱལ་བ་རིན་པོ་ཆེ་གིས་བོད་ནང་ལ་བོད་རང་བཙན་ཡིན་པ་དེ་ཁྱབ་བསྒྲགས་གནང་བ་ཟེར་ཡ་ཅིག་ཡོད་རེད་པ། ང་རང་ཚོ་ཕྱག་བྲིས་དེ་ཡོད་རེད། བོད་ནང་ཁུལ་གྱི་སྐད་ཆ་ཡོད་རེད། ད་འདི་འཛམ་བུ་གླིང་གི་སྡིངས་ཆའི་སྒང་དེ་རེད་པ། བོད་རང་བཙན་ཡིན་ཟེར་ཏེ་ཚིག་དེ་རང་བཙན་ཟེར་རང་བེད་སྤྱོད་བཏང་གནང་བྱས། གསལ་པོ་བྱས་འཛམ་བུ་གླིང་ནང་དེ་དུས་བཟོས་གནང་བ་དེ་དེ་དུས་དང་པོར་ད་ཚིག་དེ་ཕྱི་རྒྱལ་རྒྱལ་ཁབ་ནང་བེད་སྤྱོད་བཏང་གནང་བ་དེ་རང་བཙན་ཟེར་ཡ་དེ་ད་དེ་དབྱིན་ཇིའི་བསྒྱུར་པ་དེ་ནང་ལས་ཨིན་ཌི་པེན་ཌེན་སི་དེ་དུས་ཚིག་དེ་བེད་སྤྱོད་བཏང་གནང་བ་དེ་གསལ་པོ་ཞེ་པོ་ཞིག་འདུག་བྱས་འདི་ད་གའི་ཐོག་ནས་འདི་གནད་འགག་ཆེན་པོ་ཞེ་དྲག་འདུག་ཨེ་ནི་ཁོ་ཡི་ད་ག་ཚིག་དེ་གཅིག་པོ་བེད་སྤྱོད་མ་རེད། བོད་པའི་པོ་ཟི་ཤན་པེ་པར་ཟེར་ཡ་ཅིག་ཡོད་རེད། དང་པོ་དེ་སྔོན་ལ་བཀའ་མོལ་མ་གནང་གོང་ནས་འདི་ཡིག་ཆ་བཟོ་དགོས་རེད། ད་ང་རང་ཚོས་ད་ཐག་ཆོད་ཡ་དེ་འདི་འདི་ཡིན་སྐད་ཆ་བཤད་དགོས་འདི་ཡིན་ཟེར་ཤོག་གུ་འདི་ནང་ལ་གསལ་པོ་ཞེ་དྲག་འདུག་བོད་གཞུང་ག་རེ་གསུངས་འདུག་ཟེར་ན། རྒྱ་ནག་མཉམ་དུ་རྙོག་དྲ་བྱུང་བ་འདི་ཚོ་གང་ག་གསུངས། འདི་ནས་ག་རེ་གསུངས་འདུག་ཟེར་ན། ང་རང་ཚོས་ཐག་བཅད་ཡོད། ག་རེ་ཐག་བཅད་ཡོད་ཟེར་ན། བོད་འདི་རང་བཙན་ཡིན། རེད་པ། ང་རང་ཚོའི་འགོ་ཁྲིད་འདི་སྐྱབས་མགོན་རིན་པོ་ཆེ་རེད། རང་བཙན་ག་འདྲ་ཞིག་ཡིན་པ་འདིའི་ཐོག་ལ་ཨེ་ནི་གསལ་པོ་ཞེ་པོ་ཅིག་མ་ཨེ་ནི་ས་མཚམས་འདི་མེད་ཁྱེད་པས་ད་ལྟ་ཁམས་ཨ་མདོ་ཆ་ཚང་ད་ལྟ་རྒྱལ་བ་ལྔ་པའི་སྐབས་ཀྱི་ལ་ཨེ་ནི་ད་ལྟ་བོད་རྡོག་རྩ་གཅིག་སྒྲིལ་ཆགས་པ་འདི་དེ་ཚོ་གང་ག་ས་ཆ་རེ་རེར་བྱས་ནས་ཨེ་ནི་བེད་ཁམས་ས་ལ་རྫོང་ཁག་56་གི་ཨེ་ནི་བེད་ཁོང་ཚོའི་ཐོ་འཁོར་འདུག་དེ་ཚོ་གང་གའི་ཐོ་གཅིག་པོ་ཚད་ཀྱི་མ་རེད། དེའི་ནང་ལ་མི་འབོར་ག་ཚད་ཡོད་པ་དེ་ཚོ་གང་གའི་སེན་སས་ཟེར་ཡ་ཅིག་ཡོད་རེད། དབྱིན་ཇི་འདི་ཨ་མི་རི་ཀའི་ས་ནང་མིའི་ཐོ་འཁོར་ཡ་ཅིག་ཡོད་རེད། ཐེམ་པ་རེ་རེ་ནང་མི་ག་ཚད་ཡོད་དེ་ཚོ་གང་དེབ་56་བཏོན་གནང་ཤག་ཁོང་ཚོས། ལགས་སོ། བྱས་ཙང་དེ་ཚོས་ཕྱག་ལས་ཞེ་དྲག་གནང་ཤག་ལགས། ལགས་སོ། ད་སྐབས་དེ་དུས་ལ་ད་དབྱིན་ཇིའི་ཕྱོགས་ནས་ཅིག་སྐུལ་སློང་དང་དམིགས་ཡུལ་ག་འདྲ་ཅིག་གི་འོག་ནས་ཆིངས་ཡིག་དེ་ལ་ད་ཅིག་མཉམ་ཞུགས་གནང་ཡོད་ན། ཡང་ཅིག་ང་རང་ཚོ་བོད་པའི་ཕྱོགས་ནས་ཅིག་སོ་སོའི་ཅིག་བོད་རྒྱལ་ཁབ་དེ་ཅིག་རང་དབང་རང་བཙན་ཡིན་པའི་ཅིག་ད་སོ་སོ་གི་ངོས་འཛིན་བྱེད་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། བྱས་ཙང་ང་རང་ཚོ་བོད་རང་དབང་རང་བཙན་ཡིན་པ་དེ་ང་རང་ཚོས་ཀྱི་ཁུངས་སྐྱེལ་ཡ་དེ་ཡིག་ཆ་རང་ཐོག་ནས་གནང་ཤག་ད་གྲལ་ག་ཚད་ནས་བྱས་ནས་ཡིག་ཆ་སྐོར་བསྣམས་ཕེབས་ཡོད་རེད། བོད་ནས་རེད་པ། འདིའི་ནང་ལ་ཁོང་ཚོས་རྦད་དེ་ད་ང་རང་ཚོ་ཁྲིམས་ཁང་གི་ཡིག་ཆ་བོད་ནང་ད་ཁྲིམས་ཐག་གཅོད་པ་འདི་ཡོད་རེད་པ། རྒྱལ་བ་ལྔ་པ་ཞིག་སྐབས་ནས་ད་ཁམས་དར་རྩེ་མདོ་མན་ཆད་ནས་དར་རྩེ་མདོ་རང་གི་ད་རྦད་ད་མཐར་བ་ཅིག་ཁྲིམས་དར་རྩེ་མདོ་རང་གི་གྲོང་ཁྱེར་འདིའི་ནང་ལ་ཐེམ་པ་རེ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 ་ཐོ་བསྐྱོན་པ་དེ་ཚོ་གང་ག་གི་ད་འདི་དེབ་དཔེ་ཆ་བསྣམས་ཕེབས་ཤག་ཨེ་ནི་རྒྱལ་རབས་བསྣམས་ཕེབས་ཤག་རྒྱལ་བ་ལྔ་པའི་ད་ལྗགས་རྩོམ་གནང་བའི་འདིའི་སྔོན་ལ་ད་འདི་ཅིག་ག་ས་མི་དབང་ཕོ་ལྷ་གི་ད་འདི་ཡོད་ར་ལོ་རྒྱུས་ང་ཚོའི་འདི་བྷ་ཡོ་གྷ་ར་ཕི་རྣམ་ཐར་འདིའི་ནང་གི་ལོ་རྒྱུས་འདིའི་ནང་ལ་ད་རྒྱལ་རབས་ག་རེ་གསལ་གྱི་ཡོད་པ་དང་ས་ཆ་དེ་ཚོ་ག་འདྲ་ག་འདྲ་དེ་ཚོ་ག་ཚོ་བོད་པའི་འོག་སླེབས་པ་དང་། ཨེ་ན་འདི་ར་གོ་ཤྲི་བསྟན་འཛིན་ཆོས་རྒྱལ་སྐབས་ནས་ཨེ་ན་ང་ཚོའི་ས་ཆ་དེ་ཚོར་དམག་རྒྱབ་ཁམས་དང་ཨ་མདོ་དེ་ཚོ་ཚུར་གཞི་ནས་ལེན་པ་དེ་ཚོ་ལོ་རྒྱུས་དེ་ཚོ་གང་ག་རྒྱལ་རབས་མན་ཆད་ནས་ཅན་ཤོག་གུ་མན་ཆད་ནས་ཨེ་ན་ད་ཁྲིམས་ཐག་གཅོད་པའི་ཡིག་ཆ་ཁྲལ་བསྡུ་བའི་བྱུང་འཛིན་དེ་ཚོ་གང་ག་རྦད་གྲས་མང་པོ་ཡིག་ཆ་བསྣམས་བྱས་ཁོང་ཚོས་ཕེབས་བྱས་འདི་ཚོ་གང་ག་རྦད་དབྱིན་ཇིའི་ནང་ལ་མ་དབྱིན་ཇི་ཚོར་བསྟན་ན་འདི་དབྱིན་ཇི་གཞུང་གི་ད་དེ་དུས་འཐུས་མི་ཡང་སར་ཧེན་རི་མེག་མོན་ཧ་ལས་ཤག་ད་སྐྱོན་ཆེ་ཤོས་དེ་རྒྱ་ནག་ནང་ལ་རྒྱ་མིའི་འཐུས་མི་དེ་དེ་དུས་གསར་པ་རེད། ཁོ་རང་ད་དབྱིན་ལན་དུ་བ་ལ་ཁོ་རང་ཅིག་སྔས་མ་གཞུང་ཚབ་ཞུས་རྗེས་ཨའི་ཝན་ཆེན་ཟེར་མཁན་ཅིག་མི་དོན་དག་མི་ཁོ་རང་མི་གཞུང་ཚབ་གཞུང་ཞབས་གནད་འགག་ཆེ་བྱས་བྱས་ནས་བོད་པའི་ཐོག་ལ་ཁོ་ཚོ་སྔས་མ་ནས་གནད་འགག་མི་ཤེས་ཀྱི་མི་འདུག་མ་གཞི་ད་ས་མཚམས་ཀྱི་གནས་ཚུལ་དེ་མགོ་མ་ཚོས་བྱས་ཙང་ཁོ་རང་ལ་དེ་ཨེ་ནི་རྩོད་པ་རྒྱབ་དུས་ཞེ་དྲག་བཤད་ཡ་མེད་བྱས་ཁོ་རང་གི་ད་ས་མཚམས་སྐོར་སྐད་བཤད་དུས་ད་ལྟ་འདི་སྔས་མ་དབྱིན་ཇིའི་འདི་འདྲའི་ཅིག་གི་ཡུལ་སྐོར་སྤྲོ་འཆམ་ཆེན་པོ་ཅིག་གི་དེབ་བྲིས་པ་འདི་ནས་མར་བལྟས་སེ་ཅོག་བྱས་འདི་འདྲ་སུ་ཅིག་མ་གཏོགས་ ཡིག་ཆ་སྟོན་ཡ་རྩ་བ་ནས་ཡིག་ཆ་རྩ་བ་རང་ནས་སྟོན་ཡ་མེད་པ་བཞིན་རྒྱ་མི་ཚོར་ཏོག་ཙམ་ངོ་ཚ་པོ་བྱུང་ཤག་བྱས་ཙང་མཐའ་མ་དེ་རྒྱ་མི་མང་པོ་རྒྱ་མི་ཚོས་ད་ཅིག་ཆིངས་འདི་ལ་ཁོ་རང་ཚོས་ས་ཡིག་མ་བརྒྱབ་བྱས་ཁྲོས་བྱས་ཐོན་པའི་བཟོ་བྱེད་ཡ་དེ་རྒྱུ་མཚན་འདི་རེད་བྱས། ག་ཚོད་ཁོ་ཚོར་ཁུངས་སྐྱེལ་ཡ་ག་གེ་བྱུང་མི་འདུག་བ། ད་བོད་པའི་ཐོག་ནས་ཡིག་ཆ་དེ་ཚོ་བཏོན། བོད་རང་བཙན་ཡིན་པ་དང་འདི་ཚོ་གང་ག་གནས་ཚུལ་དེ་མང་པོ་ཅིག་དེའི་སྐབས་དེ་གསུངས་པ་ཚད་ཀྱི་མ་རེད། ཁོ་འདི་པ་གི་ཡིག་ཆ་དང་རྒྱལ་རབས་དང་ཨ་ནི་བྱུང་འཛིན་ལོ་རྒྱུས་ཁྲིམས་ཡིག་དང་དེ་ཚོ་གང་ག་ཅིག་བཏོན་གནང་དུས་དངོས་གནས་ང་རང་ཚོ་དེ་དུས་རྒྱལ་ཁ་རུ་ཞེ་དྲག་མ་ཐོབ་ཤག་བྱས་ནས་རྙོག་དྲ་ཅིག་ཞུ་དགོས་བྱུང་ན་ད་དེ་གཞུག་གུ་དེ་རྒྱ་མིས་འདི་ཆིངས་བརྒྱབ་མེད་ན་ད་ཨིན་ཇི་ང་རང་གཉིས་བར་དུ་ཡོད་དུས། མཐའ་མ་དེ་ཅིག་བོད་གཞུང་གིས་ཁས་ལེན་ག་རེ་གནང་དགོས་གལ་འདུག་ཟེར་ན། རྒྱ་ནག་རང་དེ་བོད་རང་བཙན་ཡིན་པ་ཡིན་ནའི་ཌི་ཕེག་ཊོ་ཟེར་ན་ད་ག་ཚོད་དངོས་ཡོད་ཐོག་རང་བཙན་ཡིན་ནའི་རྒྱ་ནག་དེ་བོད་པའི་ཕྱི་སྲིད་ཐོག་ཇུས་གཏོགས་ཏོག་ཙམ་ཡོད་པ་ཅིག་ཕྱི་རྒྱལ་ཚོས་ཚིག་དེ་བེད་སྤྱོད་བཏང་འདུག་ཨ། སུ་ཛི་རེ་ནི་ཊི་ཟེར་ཡ་ཞིག་འདུག་ཨ། ད་འདི་ཚོ་ཅིག་མ་མཐའ་ལས་ངོས་ལེན་ཅིག་གནང་དགོས་གལ་ཤག་འདི་མ་གནང་ཀ་མེད་ག་ཟེར་ན་དབྱིན་ཇི་དང་རྒྱ་མིའི་བར་དུ་འདི་སྔོན་ནས་ཁོ་ཚོ་ཧ་ད་ག་ཚོད་རེད་ཆིངས་བཞག་ཚར་ཡོད་རེད། ཚོང་དང་བུ་ཚོང་ད་འདི་དབྱིན་ཇི་ལུས་ཀྱི་འདུག་ག་ཟེར་རྒྱ་ནག་གི་ཚོང་འདི་ཁོ་རང་ཚོ་ཧ་ད་གནད་འགག་ཆེན་པོ་ཅིག་ཁོ་ཚོ་ཟིན་བྱས་འདིའི་ཐོག་འདི་འདྲ་ཞིག་བྱུང་ཤག་བྱས་ནས་དོན་དག་འདི་ལྟེ་བ་འདི། བོད་གཞུང་གིས་ཨ་འདི་བཀའ་མོལ་གནང་ཡ་དེ་རང་བཙན་གླེང་གཅིག་པོ་སྐད་ཆ་མ་རེད། དབྱིན་ཇིའི་རྩ་ནས་གོ་ལག་ཟེར་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དེའི་སྐབས་དེ་ང་རང་ཚོའི་ཨ་འདི་ཅིག་བོད་ནང་ལ་འདི་དེའི་ནང་ནས་ཆབ་མདོ་བར་དུ་ཨ་འདི་རྒྱ་མིས་སླེབས་ཚར་ཡོད་རེད། ཨ་འདི་ང་རང་ཚོའི་ཨ་འདི་ཅིག་ག་ཟེར་བོད་རང་བཙན་རེད་ཅེས་དབུས་གཙང་དང་ཨ་འདི་དེ་ཆབ་མདོ་ཡར་ཙམ་ལྷོ་རྫོང་སུ་ཞིག་ང་རང་ཚོ་ཚུར་ཟིན་ཚུགས་ཡོད་མ་གཏོགས་དེ་ནས་མར་རྒྱ་མི་གི་ཟིན་ཨེ་ནས་ཨ་འདི་ཟི་ཁྲོན་གྱི་དམག་གི་ས་གི་ཚུར་དམག་བརྒྱབ་ད་རྙོག་དྲ་ཞེ་དྲག་ཡོད་རེད། བྱས་ཙང་དེའི་སྐབས་དེ་ང་ཚོ་གོ་ལག་དང་མེ་མདའ་གསར་པ་དབྱིན་ཇི་རྩ་ནས་ཉོ་ཡག་གི་ཅིག་བྱེད་དུས་དབྱིན་ཇི་ལས་སླ་པོ་བཙོང་རོགས་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་འདི་དབྱིན་ཇི་ལ་ཏོག་ཙམ་ང་ཚོ་མ་བསྟུན་པ་འགྲིག་གི་ཡོད་མ་རེད། བྱས་ཙང་མཐའ་མ་དེ་ང་རང་ཚོའི་ས་ཆ་ཡ་ཏོག་ཙམ་ཅིག་ག་ད་ག་སོ་ཨ་རུ་ན་ཅལ་པྲ་དེཤ་དང་མོན་རྟ་དབང་གི་སྔོན་ལྗོངས་ནས་ད་རོང་ས་ཆ་གཉིས་སུ་ཅིག་ག་ད་དབྱིན་ཇི་ལ་ཕར་ང་རང་ཚོའི་གསང་བའི་ཐོག་ནས་སྤྲད་པའི་བཟོ་བྱས་ཤག་ད་འདི་ཨེ་ནི་ང་རང་ཚོ་དབྱིན་ཇི་རྩ་ནས་མེ་མདའ་ཉོ་ཡག་གི་བཀའ་འཁྲོལ་དེ་རག་ཤག་ལགས་སོ། ད་དེ་རིང་ཁ་སང་ཡང་ཅིག་རྒྱ་གར་དང་བོད་ཀྱི་ས་མཚམས་ལ་ད་རྒྱ་དཀར་ནག་གི་དེ་འདྲ་ས་མཚམས་ཀྱི་རྩོད་རྙོག་ཞིག་བྱུང་དང་འབྱུང་བཞིན་པ་རེད། དེ་ཅིག་ཡར་ལ་ཕུགས་ལ་ཡར་དེད་འགྲོ་ན་ད་ཐུག་ས་དེ་ཤིང་རྟ་སིམ་ལ་ཆིངས་དེ་ལ་ཐུག་འགྲོ་གི་འདུག་ད་མེག་མ་ཧོན་ས་ཐིག་དེ་ལས་ད་ད་ལྟ་མོན་རྟ་དབང་དང་ད་ཨ་རུ་ན་ཅལ་གྱི་མངའ་སྡེ་རེད། དེ་ཚོ་ཚང་མ་ད་རྒྱ་གར་གྱི་ཁོངས་སུ་ཆུད་འདུག་བ། ད་རྒྱ་གར་ཕྱོགས་ནས་ད་དེ་འདྲའི་གི་ད་ས་མཚམས་མང་ཆེ་བ་ཅིག་ད་མེག་མ་ཧོན་ས་ཐིག་དེ་ལ་འབྲེལ་བ་ཆགས་དུས་ཙམ་པ་དེ་ལ་ད་དེ་བརྟན་པོ་ཅིག་གནས་དགོས་ན། ཅིག་རྒྱ་གར་ཕྱོགས་ནས་ད་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དེ་ཁས་ལེན་མི་བྱེད་རང་བྱེད་འདྲ་པོ་ཅིག་ཆགས་ཡོང་གི་འདུག་རྒན་ལགས་ནས་ད་རྒྱ་གར་ཕྱོགས་ནས་བོད་དེ་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ལ་ཅིག་ཁས་ལེན་གནང་དགོས་ཡ་དེ་ཅིག་གལ་ཆེ་ལུགས་ག་ཚོད་ཙམ་ཅིག་གཟིགས་ཀྱི་འདུག་ཨོ་དེ་ཚོ་གནད་འགག་ཆེན་པོ་ཞིག་རེད། ང་ཚོ་བོད་པ་ཚོ་གཅིག་པོ་དེ་ཚང་མ་རྒྱ་གར་རང་གི་ཨ་ད་ས་མཚམས་འདི་ཁོ་རང་ཚོའི་ཨ་ད་ལབ་པ་ནང་བཞིན་ཁོ་རང་ཚོའི་ས་མཚམས་ཡིན་ཟེར་ཡ་འདི་བྱས་ན་ཨེ་བོད་པ་ལ་འདི་དུས་ས་མཚམས་འདི་ཐོག་ལ་ཨ་ད་སྐད་ཆ་བཤད་ཡ་མཐའ་མ་དེ་ཐག་གཅོད་བྱེད་ཡ་འདི་འདི་དུས་རྒྱ་གར་གཞུང་འདི་དབྱིན་ཇིའི་འོག་ཡོད་པའི་རྒྱ་གར་གཞུང་འདི་རེད་པ། འདི་ད་བོད་པས་ས་ཡིག་བརྒྱབ་ཡོད་རེད་མ་གཏོགས་གཞན་དག་སུ་གཅིག་ཇུས་གཏོགས་མེད་པ། རྒྱ་མི་ས་གི་འདི་ན་ས་ཡིག་སྐོར་ཡོད་མ་རེད། ས་ཡིག་མེད་པའི་ཐོག་ལ་ཧ་ད་རྒྱ་མིས་ཡང་ཕྱིར་འཐེན་བྱེད་དུས་དབྱིན་ཇི་དང་བོད་པའི་བར་དུ་ལ་ཡིག་ཆ་ཐོལ་པ་ཞིག་བཏོན་པ་རེད། ཐོལ་པ་ཞིག་ག་རེ་བཏོན་ཡོད་རེད་ཟེར་ན། རྒྱ་མིས་ས་ཡིག་ཆིངས་ཡིག་འདི་ལ་ས་ཡིག་མ་བརྒྱབ་ན་རེད་པ། མ་བརྒྱབ་ན་ས་ཡིག་ཆིངས་ཡིག་འདིའི་ཐོག་ནས་ཁེ་ཕན་རེད་པ་ག་རེ་ཡོད་པ་དེ་ཚོ་གང་ག་རྩ་བ་རང་ནས་འདིའི་ཐོག་ལ་ཁས་ལེན་ཅིག་ཁོ་རང་ཇུས་གཏོགས་མེད་པ་དང་ཁོ་རང་ཚོས་འདིའི་བར་དུ་ལ་ཁེ་བཟང་རག་ཡ་མེད་ཟེར་བྱས་དབྱིན་ཇིས་གསལ་པོ་ཅིག་བཏོན་ཡོད་རེད། བྱས་ཙང་ཡིག་ཆ་འདི་བསྟན་དུས། ད་དངོས་གནས་བྱེད་དུས་རྒྱ་གར་གཞུང་གིས་བོད་རང་བཙན་ཅིག་ངོས་ལེན་པ་ཡིན་ན་ཁོ་རང་ཚོ་མི་གསལ་པོ་འཛམ་བུ་གླིང་ཁྲིམས་ཐོག་ནས་ད་འདི་ཁོ་རང་ཚོའི་ས་ཆ་དེ་ཚོ་གང་ཁོ་རང་ཚོ་ཡིན་ཟེར་ནས་རྒྱ་གར་གཞུང་གསུང་ཡ་ཡོད་རེད། བྱས་ན་འདི་མ་གནང་ན་བོད་འདི་རྒྱ་ཁོངས་ཡིན་པ་ཅིག་རྒྱ་གར་གཞུང་གིས་འདི་འདྲ་ཞིག་གཟིགས་པ་ཡིན་ན། ཏན་ཏན་ང་རང་ཚོ་རྒྱ་གར་གཞུང་གིས་ས་མཚམས་འདི་བརྟན་པོ་རྩ་བ་རང་ནས་ཆགས་ཡ་ཡོད་མ་རེད། གང་ཡིན་ཟེར་ན་རྒྱ་མིས་ག་རེ་བཤད་བཤད་སུ་བྱོས། ད་ལྟ་དཔེ་བཞག་ན་ཨ་རུ་ན་ཅལ་པྲ་དེཤ་ཟེར་ཡ་དེ་ཁོ་ཚོས་གང་ག་ཞེ་དྲག་གླེན་རྟགས་ཅིག་ནོར་གནང་གི་ཡོད་རེད། གང་ཡིན་ཟེར་ན་ཨ་རུ་ན་ཅལ་གྱི་ས་མཚམས་ཆ་ཚང་དེ་བོད་གཞུང་གིས་ད་ལྟ་སྔས་མ་དབྱིན་ཇིར་སྤྲད་ཡོད་མ་རེད། བོད་གཞུང་གིས་དབྱིན་ཇིར་ཁས་ལེན་ཡ་ག་རེ་ཟེར་ན། ད་རི་དང་ལ་གི་བར་དུ་ལ་ད་ས་ཆ་ཏོག་ཙམ་ཅིག་མོན་རྟ་དབང་ངོས་ཕྱོགས་གཅིག་པོ་རེད་ད། ས་ཆ་ཏོག་ཙམ་ཅིག་ད་དབྱིན་ཇིར་ཕར་སྤྲད་ཡ་དེ་གང་ཡིན་ཟེར་ན། ཁོ་ཚོ་ས་མཚམས་དེ་ཐིག་འཐེན་ཡ་དེ་ལས་སླ་པོ་ཡོང་ཡ་ཞིག་དང་ཁོ་ཚོས་ཕ་གིའི་དབྱིན་ཇིའི་ངོས་ཕྱོགས་ལ་ག་ཟེར། ཏོག་ཙམ་ལས་སླ་པོ་ཡོད་ཡ་ལ་ང་ཚོས་ཁེ་བཟང་ཅིག་དབྱིན་ཇིར་སྤྲད་ཡ་དེ་ཨ་རུ་ན་ཅལ་ཆ་ཚང་དེ་དུས་བོད་གཞུང་བ་ལ་མ་རེད། ས་ཆ་དེ་ཚོ་མང་ཆེ་གློ་བའི་ས་ཆ་བཟོ་འདྲ་བྱས་རྗེས་དབྱིན་ཇི་ཁོ་རང་ཚོ་རང་གིས་ལེན་པ་ཅིག་རེད་མ་གཏོགས་བོད་གཞུང་གི་ས་ཆ་མ་རེད། ད་བྱས་ནས་མོན་རྟ་དབང་ངོ་ཅོག་དེ་ཏན་ཏན་རེད། བྱས་ཙང་འདི་ངས་བསམ་ན་ད་རྒྱ་གར་གཞུང་ཡིན་ནའི་འདི་གནད་འགག་ཆེན་པོ་ཞིག་རང་རེད། ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། རྒན་འཇམ་དབྱངས་ནོར་བུ་ལགས་ནས་དེ་རིང་སི་ཀའིཔ་དྲ་ལམ་བརྒྱུད་ནས་ཤིང་རྟ་སིམ་ལ་ཆིངས་ཡིག་གི་གལ་གནད་དང་ཤུགས་རྐྱེན་སོགས་ཀྱི་སྐོར་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཡིན་དང་ཡིན། ཞབས་ཕྱི་ཞུ་ཐུབ་པ་དེ་ཐུགས་རྗེ་གནང་། ང་དགའ་པོ་ཞེ་དྲག་བྱུང་། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོ་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།